ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག །གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གཞུང་གིས་བོད་མིའི་རང་ལུས་མེར་སྲེག་གི་དོན་རྐྱེན་འབྱུང་རྩའི་ཐད་རྟོག་ཞིབ་བྱེད་དགོས་པའི་འབོད་སྐུལ་གནང་ཡོད། ཟླ་འདིའི་ཚེས་15་ནས་20་བར་མདོ་སྨད་ཀྱི་ས་ཆ་ཁག་ཅིག་ནས་བོད་མི་དྲུག་གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གི་སྲིད་ཇུས་ལ་ངོ་རྒོལ་བྱས་ཏེ་སྐུ་གྲོངས་པའི་གནས་ཚུལ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། དེ་རིང་ཨེ་ཕི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཚེས་20་ཉིན་རྒྱ་ནག་གཞུང་གིས་བོད་མིའི་རང་ལུས་མེར་སྲེག་གི་དོན་རྐྱེན་གྱི་འབྱུང་རྐྱེན་ཐད་རྟོག་ཞིབ་ནན་མོ་བྱེད་དགོས་པ་དང་། རང་ལུས་མེར་སྲེག་གི་དོན་རྐྱེན་ནི་བོད་ནང་གི་བོད་མི་ཚོས་ཆོས་དད་རང་དབང་ལ་སྟངས་འཛིན་སོགས་རྒྱ་ནག་གི་དྲག་གནོན་སྲིད་ཇུས་ལག་བསྟར་བྱས་པ་ལས་བྱུང་བ་དང་། རྒྱ་ནག་གི་ལྟ་བ་མཁྲེགས་འཛིན་གྱི་དཔོན་རིགས་ནས་གནས་ཚུལ་ངོ་མ་དེ་པེ་ཅིན་ལ་བརྗོད་མེད་པའི་རྐྱེན་གྱིས། རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཚོས་གནས་སྟངས་ཚབས་ཆེན་འདི་དག་ཤེས་རྟོགས་མེད་པ་སྲིད་པ་རེད་ཅེས་སོགས་གསུངས་ནས། གོང་ས་མཆོག་གིས་རྒྱ་ནག་གཞུང་གིས་སེམས་སྐྱོ་བའི་གནས་ཚུལ་འདིའི་འབྱུང་རྐྱེན་ངོ་མ་ཅི་ཞིག་ཡིན་པ་རྟོག་ཞིབ་གསལ་བོ་གནང་རོགས་ཞེས་འབོད་སྐུལ་བྱས་ཡོད་པ་མ་ཟད། ཕྱི་རྒྱལ་གྱི་གསར་འགོད་པ་ཚོ་བོད་དུ་ཕྱིན་ནས་དེར་བྱུང་བཞིན་པའི་གནས་ཚུལ་ལ་རྒྱུས་ལོན་བྱེད་རོགས་ཞེས་ཀྱང་འབོད་སྐུལ་བྱས་འདུག ། ཟླ་བ་འདིའི་ཚེས་15་ནས་20་བར་མདོ་སྨད་ཀྱི་ས་ཆ་ཁག་ཅིག་ནས་ན་གཞོན་ཕོ་མོ་དྲུག་གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གི་སྲིད་ཇུས་ལ་ངོ་རྒོལ་སྐབས་སྐུ་གྲོངས་ཡོད་པ་རེད། ཟླ་བ་འདིའི་ཚེས་15་ཉིན་རེབ་གོང་བཙན་མོ་ཤང་མགོ་དགེ་སྡེ་བའི་དགུང་ལོ་23་ཡིན་པའི་བསྟན་འཛིན་སྒྲོལ་མས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་ཡོད། ཡང་ཉིན་དེར་རེབ་གོང་རྒྱལ་པོ་ཀླུ་ཆུ་ཡུལ་ཚོའི་ཆུ་རྒྱ་སྡེ་བའི་དགུང་ལོ་18་ཡིན་པའི་མཁའ་འབུམ་རྒྱལ་གྱིས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་ཡོད། ཚེས་17་ཉིན་རེབ་གོང་སྨད་པ་མཁར་རྒྱ་སྡེ་བའི་བུད་མེད་ལྕགས་མོ་སྐྱིད་ཀྱིས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་པ་དང་། ཁོང་ནི་བྱིས་པ་གཉིས་ཀྱི་ཨ་མ་ཡིན་འདུག ། ཉིན་དེར་རྨ་ལྷོ་ཁུལ་རེབ་གོང་རྩེ་ཁོག་རྫོང་རྡོ་དཀར་མོ་ཤང་དགོན་ཤུལ་ཚོ་བའི་དགུང་ལོ་24་ཡིན་པའི་གསང་བདག་ཚེ་རིང་གིས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་ཡོད་པ་རེད། ཡང་ཚེས་19་ཉིན་མདོ་སྨད་མཚོ་ཤར་ཁུལ་ཡ་རྫི་རྫོང་ངམ་ཞུང་ཧྭ་རྫོང་རྐང་ཚ་ཤང་རྐང་ཚ་སྡེ་བའི་དགུང་ལོ་25་ཡིན་པའི་དབང་ཆེན་ནོར་བུས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་འདུག ། དེ་བཞིན་ཚེས་20་ཉིན་མདོ་སྨད་བསང་ཆུ་རྫོང་ཨ་མཆོག་ཚོ་བ་བརྒྱད་ཀྱི་ཆུ་ངན་སྡེ་བའི་དགུང་ལོ་35་ཡིན་པའི་ཚེ་རིང་དོན་གྲུབ་ཀྱིས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་ཡོད་པ་དང་། ཁོང་ནི་བྱིས་པ་གཉིས་ཀྱི་ཨ་ཕ་ཡིན་འདུག ། ཉེ་སྔོན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འགོ་ཁྲིད་ཀྱིས་བོད་མིའི་རང་ལུས་མེར་སྲེག་གི་དོན་རྐྱེན་ཐད་རྒྱ་ནག་ལ་སྐྱོན་བརྗོད་དང་འབྲེལ། བོད་མི་ཚོས་ཀྱང་རང་ལུས་མེར་སྲེག་མ་ཡིན་པར་ཐབས་ལམ་གཞན་གྱི་ཐོག་ནས་རང་དབང་རྩོད་ལེན་བྱེད་པའི་འབོད་སྐུལ་ཡང་བྱས་ཡོད། ཟླ་བ་འདིའི་ཚེས་16་ནས་18་བར་རྒྱ་གར་རྡ་རམ་ས་ལའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་ཆེན་འཚོགས་ཏེ། རྒྱལ་ཁབ་43་ནས་མི་གྲངས་200་ལ་ཉེ་བ་ཞུགས་པ་མ་ཟད། ཚོགས་འདུའི་དབུ་འབྱེད་མཛད་སྒོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྣམ་གཉིས་ནས་གསུང་བཤད་གནང་བ་དང་། ཚེས་19་ཉིན་གུང་རྒྱུན་ཚོགས་ཆེན་སྐབས་གསར་འགོད་གསལ་བསྒྲགས་སྤེལ་ཏེ། བོད་ནང་གི་ལས་འགུལ་སྐོར་དང་མཉམ་འབྲེལ་རྒྱལ་ཚོགས་ལ་འབོད་སྐུལ་བྱས་ཡོད་པ་མ་ཟད། དེ་བཞིན་ཚོགས་འདུའི་སྐབས་རྒྱལ་སྤྱིའི་ནང་བོད་དོན་རྒྱབ་སྐྱོར་གྱི་ལས་དོན་སྤེལ་ཕྱོགས་དང་མ་འོངས་ཁ་ཕྱོགས། ད་ལྟ་བོད་ནང་བྱུང་དང་འབྱུང་བཞིན་པའི་རང་ལུས་མེར་སྲེག་གི་ཛ་དྲག་གནས་སྟངས་ལ་གདོང་ལེན་བྱེད་ཕྱོགས་སོགས་ཀྱི་ཐད་ལ་གྲོས་བསྡུར་བྱས་ཡོད། བོད་ནས་གནས་ཚུལ་ཡོང་ཁུངས་ནས་བརྗོད་ན། དེང་སྐབས་མདོ་སྨད་རྔ་བ་ས་གནས་སུ་དྲ་ལམ་བཀག་འགོག་བྱས་ཡོད་པ་དང་། ཟླ་བ་འདིའི་ཚེས་6་ཉིན་རྔ་བ་ཁུལ་རྔ་སྟོད་སྔོ་ཤུལ་དགོན་པའི་དགེ་འདུན་པ་གསུམ་གྱིས་ཉིན་གཅིག་ལ་རང་ལུས་མེར་སྲེག་བཏང་བའི་གནས་ཚུལ་གྱི་རྗེས་སུ། ས་གནས་བོད་མིའི་ཟ་ཁང་དང་ཚོང་ཁང་ཉིན་གསུམ་ལ་སྒོ་བརྒྱབ་ནས་མྱ་ངན་བྱས་ཡོད་ཀྱང་། གཞུང་ཕྱོགས་ནས་བོད་མི་ཚོ་འདས་པོའི་ཁྱིམ་ཚང་ལ་མྱ་ངན་ཞུ་རུ་འགྲོ་དུ་བཅུག་མེད་པར་བཀག་འགོག་བྱས་ནས། སྲང་ལམ་གང་སར་དྲག་ཆས་སྤྲས་པའི་དམག་མིས་ཁེངས་ཏེ་སྔོག་བཤེར་དང་དམ་དྲག་ཤུགས་ཆེན་བྱས་ནས། འདྲ་པར་ཞིག་རྒྱག་རྒྱུ་ཡང་ཧ་ཅང་ཁག་པོ་རེད་ཟེར། དེ་བཞིན་ཡང་གནས་ཚུལ་ཡོང་ཁུངས་ཤིག་ནས་བརྗོད་ན། ཁམས་ཀྱི་དཔལ་ཡུལ་དང་སྡེ་དགེ་ཉག་རོང་བཅས་ཀྱི་འབྲོག་སྡེ་ཁག་དང་། དེ་མིན་ངོ་རྒོལ་བྱུང་སའི་ས་ཁུལ་ཁག་ཅིག་ལ་རྒྱ་ནག་གཞུང་གིས་རྒྱ་བོད་མཐུན་སྒྲིལ་ཞེས་པའི་ལས་འགུལ་ཞིག་སྤེལ་བཞིན་པ་མ་ཟད། དགོན་སྡེ་ཁག་གི་དབུ་ཁྲིད་ཚོར་གླ་ཕོགས་སྤྲད་ནས་དགེ་འདུན་པ་ཚོར་སྟངས་འཛིན་བྱེད་དུ་འཇུག་གི་ཡོད་པ་སོགས་བརྗོད་འདུག ། ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། སྙན་སྒྲོན་ཞུ་མཁན་ལྕགས་མོ་མཚོ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས། But we have, you see, when we talk, I say we have some common society, common attitude to carry investigation. What is the reality?